ཨ་ནི་ང་ཚོ་འདིར་འགྲོ་ཡ་རེད། Next time ག་ས་འདི་མཚོ་པད་མ་འགྲོ་ཡ་རེད། ཨ་ནི་ མཚོ་པད་མ་coming soon། མཚོ་པད་མ་གལ་སྲིད་གནམ་གཤིས་ཡག་པོ་བསྡད་ན་ང་ཚོ་སླེབས་ཡིན་མཚོ་པད་མ་ལ་ཡ། ལྡེ་ར་ལྡུན་འགྲོ་ཡ་རེད། ལྡེ་ར་ལྡུན་ངའི་བུ་ཐུག་ག་འགྲོ་ཡ་རེད་ཡ། ངའི་བུ་འདི་ཡ་second Saturday གུང་སེང་སླེབས་འགྲོ་ད། That's it. Yeah. Daddy. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། ཨ་ནི་ག་ཕན་དང་བདེ་བ་ཧ་གོ་སོང་། ཕན་དང་བདེ་བ་མ་ལུས་ཡིན་མ་རེད། ཤེས་དང་ད་སྔོན་མ་ཤེས་བཏང་ཡོད། ང་ཚོ་སྔོན་མ་སྦག་སྦག་རུག་རུག་ཤེས་མང་པོ་བཏང་ཡོད། ག་རེ་སོ་ཤོ་བཀྲ་ཤིས་ཤོ་མ་རེད། ག་རེ། དེ། སམ་བྷོ་ཊ་སྒྲིག་ཆས། ཨོ་གཞན་ངོ་ཤེས་ར་མེད་པས། ངས་འདུག་སྟེང་བ་དེ་སམ་བྷོ་ཊ་སྒྲིག་ཆས་དེ། སྦིར་སམ་བྷོ་ཊ་སློབ་གྲྭ་སྒྲིག་ཆས་འདིར་དེ་སམ་མར་སྒྲིག་ཆས་ད་དུས་ར། ཝིན་ཊར་ཡིན་ན་སྒང་ལ་ཇེ་ཀེཊ་དམར་པོ་འདིར་ར། ཇེ་ཀེཊ་དམར་པོ་མཐུག་པོ་འདིར། ཇེ་ཀེཊ་དམར་པོ་ཧ་བ། མེ་རུན་མེ་རུན། འོ་དེ་དགུན་ཁ་མ་ཞིག་གོན་ཡ་མ་རེད། ཨ་ནི་སམ་བྷོ་ཊ་ནི་ལྟད་མོ་ལྟ་མཁན་སམ་བྷོ་ཊ་ཡ། སམ་བྷོ་ཊ་X་འགྲོ་ཡ་ན་ར་སློབ་གྲྭ་སྔོན་མ་ཆུང་ཆུང་སམ་བྷོ་ཊ་འགྲོ་མྱོང་ཡོད་ན་འདི་ག་ལ། ལའིཀ་ཆེ་རུ་ཆེ་ལབ་རེད་ལ། Like, share, subscribe, comment. ཁོ་མེན་ཊི་ཡག་པོ་འདུག་ཅག་ཁ་ཡིན་ན་འགྲིག་གོ་ར། ཨོ་ཁེ་ཡ་ཡ་ད་ང་ཚོ་འགྲོ་ཡ་ད་ང་འགྲོ་ལ་རྐྱང་འགྲོ་ཡ་སློབ་གྲྭ། ད་ཁོ་ཚོ་མ་བྱེད་ད་ཁོ་ཚོ་མ་བྱེད་ད། ངའི་སྐྲ་གཏུབ་ཕྱོགས་དེ་ག་འདྲས་འདུག་ལབ་རེད་ཤག་སྐྲ་མ་རང་མ་གཏུབ་ཡོད། Myself ལབ་ཡོད་རེད་ག་ལ། Yourself ལབ་ཡོད་རེད། Myself. སོ་སོ་ག་ ཅི་ལབ་ན་འདི་ངས་ཅི་ལྡི་ལི་ར་སྐྲ་པུ་ར་འཕྲོ་བརླག་འགྲོ་གི་འདུག་ར། ཨ་ནི། ང་ཨིན་འདྲ་ཞེ་ན་ཚོ་ཨིན་འདྲ་ཁེར་བྱེད་མེད་སྐྲ་གཏུབ་ཉེ་ཁྲོ་ན་གཏུབ་ཞུ་ཡོད་ཡ་ཡ། That's why. ཨོ་ཁེ་ད་ང་ཚོ་ད་ལྟ་དྷ་རམ་ས་ལ་འགྲོ་ཡ་ར། དྷ་རམ་ས་ལ་ལ། མོ་ད་ལྟ་ལའིཕ་ན་ག་འདབ་ཏུ་འགྲོ་མྱོང་མ་ར། First time. ང་དྷ་རམ་ས་ལ་ལ་first time འགྲོ་ཡོད། But སྔོན་མ་ནས་ང་ཨིན་འདྲ་བསམ་ཡོད་ད། ང་དྷ་རམ་ས་ལ་ཅེས་འགྲོ་མ་མྱོང་ཅེས་འགྲོ་མ་མྱོང་། But ད་this time ཧི་མ་ཅལ་པུ་ར་ང་སྐོར་ར་བྱེད་ཅན་སི་སྤྲད་སོང་ངའི་husband གིས། So I'm very very happy. Dream come true ཟེར་ཟེར། Dream come true for sure. གཙུག་ལག་འགྲོ་ཡ་ཡོད་ལ་མང་པོ་དཔེ་ལ་གཙུག་ལག་འགྲོ་ཡ་གཙུག་ལག་འགྲོ་གི་སི་དྷ་རམ་ས་ལ། དེ་སླེབས་ན་ཡ་དྷ་རམ་ས་ལ་ཡིན་གཅིག་འགྲོ་ཡ་ལ། ད་དྷ་རམ་ས་ལ་འགྲོ་གཙུག་ལག་བྱས། ཨ་ནི་ང་ཚོ་བག་སོ་ཡོད་རེད། ཨ་མ་ཐུག་ཡ་ར་ཡོད་རེད་ར། ཨ་མ་ཐུག་ཨ་ནི་ཨ་མ་ཁྲོམ་ས་ད་ཚང་མ་སྟོན་ཡ་ད། ཏི་སི་ཆེ་ཡ་ད་རའུན་ཆེ་ཨ་ནི་ད་ཏི་སི་བི་ད་ཚང་མ་སྟོན། ཨ་ནི་ད་ང་ཚོ་ཨའུ་ཊི་ཕིཊ་སྟོན་འོ་ར། ཨའུ་ཊི་ཕིཊ་སྟོན་འོ་ར་ང་ཚོ་བེབ། སེག་སི་གི་འདི། ཏན་ཏ་རང་། ཁ་ཅིག་ན་སྦག་སྦག་ལ་འགྲོ་དུས་སྐབས་སུ་ཀམ་ཕོར་ཊེ་བལ་མ་གྱོན་ན་ནི་འདི་ཆ་ཡིན་ན་འདི་ཆ་ཡིན། འདི་ངའི་ནང་རེད་འདི་ད། ངའི་ནང་མིན་ཏེ་ང་ཀི་རའི་དེ་བོར་ཏེ་ངའི་ནང་མོར་ཏེ་ཡ། ར། ནང་ཆུང་ཆུང་ཞིག་ཡོད། དེ་ངའི་སྦག་སྦག་བུ་ལེ་ཊི། འདི་ཀེམ་ར་དེ་ཨན་ཆི་བོ། ཁ་ཅིག་ཁྱོད་གང་གང་འགྲོ་དེ་ཤི། དེ། इसको है ना, ऐसा मेरा बुलेट पर नजर देगा, देख। འདི་ངས་ཞུས་ན་མིན་ད་དེ་ལོ་12འགྲོ་ཚར་ད་དེ། ད་འདོད་འགྲོ་གོ་ད་ལོ་12འགྲོ་ད་འདོད་འགྲོ་གོ་ར། འགྲོ། ཨ་ནི་ང་ཚོ་ཁ་ཐུག་ཕར་ལེན་ཐུབ་གོ་ར། དྷ་རམ་ས་ལ་ལེན་ཐུབ་གོ་ཨ་ནི། ཆུ་ཚོད་3རྗེས་ལ་ཆུ་ཚོད་3། དྷ་རམ་ས་ལ་བི་ལོག་ལི་རེད། དྷ་རམ་ས་ལ་བི་ལོག་བྱུང་ན་གཅིག་གཉིས་བཟོ་ཐུབ་བྱས་ད་ར། ཡ། གཅིག་གཉིས་བཟོ་ཐུབ་བྱོ། དེ་གནམ་གཤིས་ཡག་པོ་འདུག་གཞན་པ་དེ་གཉིས་ལ་ཁ་ལོ་གཅིག་ཁྲི་བ་ཙམ་ད་ནི་ཆར་པ་རྒྱག་དང་ཁྲི་ར་མ་སི། རེད་རེད། ཆར་པ་རྒྱག་དུས་ཉི་མ་ ཀོན་ཊི་ནིའུ་ཆར་གི་ཀོན་ཊི་ནིའུ་ད་དེ་རིང་གཅིག་པོ་དེ་རིང་གནམ་གཤིས་ཡག་པོ་རོ་ཤ་སི་ར། ཨ་ནི་དེ་རིང་མོ་རང་ལ་དྷ་རམ་ས་ལ་ཁྲིད་ཨ་མ་ཐུག་གཙུག་ལག་མཇལ། ཨ་ནི་ང་ཚོ་ཕར་ལེན་ནས་གོང་ས་མཆོག་མཇལ་ག་ཅེ་འདི་བྱས་ཁ་ལོ་རེད། ཨེ་པོའིན་མེན་ཊི་ཨེ་པོའིན་མེན་ཊི་ནས་ཡིན་པ་གོང་ས་མཆོག་མཇལ་རག་འདུག་ལྟ་ཡ་ར། ཨོ་ཁེ་ཨ་ནི་ཕར་ལེན་ཐུག་བཱའི་བཱའི། བཱའི་བཱའི་མ་ད། ཀོན་ཊི་ནིའུ། Okay, so ང་ཚོ་རྡ་རམ་ས་ལ་སླེབས་ཚར་ཡིན། But this chocolate, ཁ་སང་ངེད་ཀྱི་བློ་བཟང་ཕུན་ཚོགས་ཀྱི་ཟ་ཆས་མཐོང་སོང་ཡ། རྒྱ་གར་ནས་ཨོ་ཌར་བྱས་ལ་bubbly dairy milk. So ང་བས་ནི་ཊ་རའི་བྱེད་ཉེ་གྲུབ་སོང་ནི་ང་ཊ་རའི་བྱེད་ཡ་ཡིན། འདི་ཆེག་ལ་ས་གི་ཊ་རའི་ངས་བྱས་ཚར། ཁོ་ཡི་ཊ་རའི་བྱེད་ང་ད་ལྟ་ཕྱིན་ཊ་རའི་བྱེད་ཡོད། Oh my god. ཏོག་ཙམ། ག་རེ་འདུག་བྲོ། ཡ་ཞིམ་པོ་འདུག་མངར་མོ་མངར་མོ་མི་འདུག་ཡང་། ང་ཚོ་ཕ་གི་བིར་ལ་འདི་གཞན་པ་འདི་རག་གི་འདུག་ཨ། བ་བལ་འདི་རག་གི་མི་འདུག་གཞན་པ་འདི་རག་གི་འདུག་བ་བལ་དེ་འདི་རོ། བ་བལ། མ་རེད། གང་། འོ་འདི་འོ་འདི། ཨོ་ཁེ། ད་ང་ཚོ་དེ། 10 out of 10. ད་ང་ཚོ་འདི་ང་ཚོ་རུམ་རེད། ང་ཚོ་དེ་ལ་བསྡད་ཡོད་ར། འདི། ང་ཚོ་དེ་སླེབས་ས་ཟིན་པ་ནི། དགོན་པ་འདི་དགོན་པ་ཟེར་ས་ཡིན་ན་ཡང་མགྲོན་ཁང་མིང་ཐང་མ་ས། དེ་ཤོར་མེད་དགོན་པ་མིང་ག་རེ། ཨ་ནི་ད་ང་ཚོ་ད་གཙུག་ལག་འགྲོ་གཙུག་ལག་འགྲོ། ཨ་ནི། ད་ཕ་སེམས་མོ་ད་ཐེངས་མ་དང་པོ་འགྲོ་དགོས་ར་ནི་པར་ཊི་རེད་ར་གཙུག་ལག་མཇལ། ཨ་ནི་དྷ་རམ་ས་ལ་དེ་ཨེགས་པི་ལོར་བྱེད་པ་ཚོང་ཁང་ར་བ་དང་ད་ཡོད་ར་ད་ཨབ་ཌེཊ་གསར་པ་ར་ཡོད་ན་ངས་སྟོན་གི་འདུག་བྱེད་པ་དེ་རྣམ་པ་ཚོ་ལ། དེ་ལ། ག་རེ་ཡག་པོ་འདུག་ལབ་ན། དེ་ལ་དེ་ཡག་པོ་བལ་ཁོ་ནི། དེ་ལ་དེ་ས་འགྲོ་འདུག་ར། གོ་ད་ལོས་ལོས་ཕྱིན་རྐུབ་བཀྱག་གཉིས་ཡིན་དེ་དེར་ང་ཚོ་གཉིས་ཆར་ལོས་དེ་ཡོད། ཨ་ནི་དེ་བིའུ་ཡིན་དེ་རུ་མཐོང་གི་འདུག་ཨ་ནི་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་ར། ནང་དེ་རིང་གནམ་གཤིས་ཧང་སང་ཡག་པོ་དེ་རིང་གོ་ཅིན་ལེན་པ་ཉི་མ་ར་བ་ཤར། ནི་ཀ་ལའུ་ཌི་ཏིས་འདུག་ཉི་མ་ཤར་འདུག་དེ་ཚང་མ་མགྲོན་ཁང་ཡིན་ཟེར། ད་མགྲོན་ཁང་རེད། ནའིས། ཨོ་ཁེ་ང་ཚོ་དེ་རུམ་དེ་དེ་ཤང་རི་ཤང་རི་ལོག་འགྲོ་ལ། ད་དེ་དྷ་རམ་ས་ལ་རེད་ད་མེག་ལོ་གན་ཛ་རེད་དེ་ལ་ཡ། ཨོ་ཁེ་ད། ང་ཚོ་འགྲོ་དེ་ད་གཙུག་ལག་འགྲོ་དེ་ད། གཙུག་ལག་ཁང་དེ་མ་དེ་མ་འགྲོ་ར་དེ་མ་ཨ་མ་ཡི་ཁྲོམ་ས་དེ་ཡོད། ཡ་མ་ཁྲོམ་ས་དེ་མ་དེ་ཡོད་གལ་སྲིད་ཨ་མ་ཁྲོམ་དེ་ན་ཨ་མ་ཐུག་རེད་ཁྲོམ་དེ་མེད་བ་ན། ད་ཞིག་མ་ནང་ལས་ར་ཞིག་མ་མི་སི་ད་གོ་ད། ཅེ་ལ་ནང་ལས་ཨ་ཐུ་ཡིན་པ། ཨ་འདི། འདི་ལ་ང་མཐོང་མྱོང་ཡོད། ཁྱེད་མཐོང་མ་མྱོང་། ནོ། ང་རེ་སོང་ང་ཕར་སི་ཊའིམ་དེ་ཡིན་ཟེར། མ་ངས་བི་ཌིའོ་འདི་མཐོང་པ་ཟེར། མཐོང་ཡོད་རྒྱུར། འདི་བསམ་ངོ་འདི་འདི་ནས་ཡོད་མིག་སི་ཡོད། རྒྱ་གར་དང་བོད་པ་ཡོད་རེད། ཨ་ནི་ད་མང་པོ་ཞིག་ཡོད་ད་ཡ། ཉ་མ་ཁྲོམ་ས་ག་ཡོད་ད་ཡ། ངས་མཐོང་གི་རེད་དེ་མ་འགྲོ་ར་མཐོང་གི་རེད། ཨོ་དེ། ཉ་མ་ཁྲོམ་ས་སྡེ་བ་འདིར་ད་མི་འདུག་ཀོ་ལོ་སི་རེད། ཨ་མ་ལ་སར་པ་རའིཛ་སྟེར་བ་ཟེར་སར་པ་རའིཛ། ཨ་མ་མི་འདུག་ད་ཆ་ཨ་ཅག་ལི་ལ་ད་རིང་མང་ཆེ་ཀློ་སི་རེད་ལ། ཁ་ཅིག་ཅིག་ཡིན་གྱི་ར་དུས་ཆེན་འགྲོ་ཡིན་གྱི་ར། རེད། དེ་ད་ངས་དྷ་རམ་ས་ལ་དེ་སྟོན་གོ་དེ། འདི་རེད་གཙུག་ལག་ཁང་། མ་རེད་འདི་འདིར། དགེ་གླིང་། དགེ་གླིང་གྲབས། ཕིར་ཚེ་རོ་ཚུར། ཨོ་དེ་རེད། ཧེ་ནའིས། ད་གཙུག་ལག་ལི་རང་ནི་ངས་བི་ཌིའོ་གན་དེ་འོང་ར། ད་འདི་དམིགས་བསལ་གྱི་ད་སི་ཊར་ཊའིམ་ཡོད་དེ། རང་ཆ་གོ་ཡོད་དེ་རང་སུ་ད། དེ་སྨན་རྩིས་ཁང་། དེ་ལ་སྨན་རྩིས་ཁང་ལས། སྨན་རྩིས་ཁང་དང་ཌིས་པེན་སི་རི། ཧར་བལ་པྲོ་ཌག་ཤན། ཨིན་ཇི་ཚ་བོ་ལ་ལོ་སི། ཏཱ་ར། དེ། ཨ་གི་ཚེ་གཙུག་ལག་ཁང་གི་ལམ་ཁ་འདིར་ཨེན་ཊི་རེད་ད། འོ་དེ་ལ་ཁ་ལག་ཞིམ་ཏོག་འདུག་བླ་མ་སྐྱེ་སེ་ལོ་མ་སྐྱེ་སེ། ཀོ་ར་སྐད་ཆ་འདི་འདི། དཔའ་བོ་ཐུབ་བསྟན་དངོས་གྲུབ། དཔའ་བོ་ཐུབ་བསྟན་དངོས་གྲུབ་ངོ་ཤེས་ཀྱི་ཡོད། ཁོ་ར་ཁོ་ར་འདི་འདི་བྱེད་ར་སེ་ཀི་རི་ཕའི་སི་བྱེད་ར། ཨོ་ང་ཚོ་ང་རང་ཚོ་རང་བཙན་དོན་དག་ཕར་སི་ར་ཕར་སི། ཕར་སི། ང་གའིཌ་བྱེད་པ་ར་ཁྱེད་ལ་ར། ང་མོ་ལ་གའིཌ་བྱེད་དུས། དཔའ་བོ་ཐུབ་བསྟན་དངོས་གྲུབ། ཨ་ནི་ང་ཚོ་གཙུག་ལག་ཁང་དང་ཚང་མ་སྟོན་ཡ། ཨ་འདི་ལ་རྒྱ་མི། ང་རང་ཚོ་རང་བཙན་དོན་དག་ལ། དེ་རང་བཞིན། སོ་སོ་སྲོག་བློས་གཏོང་ཡ། སོ་སོ་རང་བཙན་དོན་དག་འདི་ཚང་མ་ཧི་རོ་རེད་ཧི་རོ། ཧི་རོ་སི། ད་ཡ་མང་པོ། ད་བ་ཨ་ནི་མི་རྒྱ། ལཱསི་2017ལ་ལཱསི་རེད་པ་ད། མང་དྲགས། ད་ལྟ་ཡ་ཡོད་ད་པར་ན། འདི་ན་དེ་གམ་ཐེག་ད། དེ་ལས་མང་ཡོད་རེད། དེ་ལས་མང་ད་ལྟ་ཡོད་ཀྱི་ར། ད་དེ་རིང་གི་གའིཌ་ང་ར་མོ་ཟི། ར། འདི། ཁྱོད་སེམས། ཁྱོད་སེམས་གོམ་གོར་ད་སེམས་ན། སེམས་ད་ཏིས་ཀན་སོ་ར་ཤི་འདུག་ད་ངའི་སྐྲ་ཆུང་ཆུང་འདི་ང་ལ་ལེན་པོ་འདུག་ལེན་པོ་མི་འདུག་འདི་ནི་ཡ་རེད། ཁ་ལག་རག་གི་རེད་འདི་ལ། ཁ་ལག་ཁ་ལག་དགོན་པ་རེད། ཁ་ལག་གང་རེད། དགོན་པའི་ཁ་ལག་ཅིག་རེད། ད་འདི་ད་དེ་ཡོད་དུས་ཀ་བ་གང་རེད་ལ། ཅེག་ཞིག་ཏོ། ཨོ་ཁེ། ད་ང་ཚོ་གཙུག་ལག་སླེབས་ཚར་ཡིན་པ། གཙུག་ལག་སླེབས་ཚར་དེ་ལ་ནི་ང་ཚོ་ད་ཁ་རོག་ད་འདྲ་པོ་འདི་ཡོད་རེད། འདི་ན་སོ་སོ་ཞབས་བརྟན་ཕུལ་ས་ཡོད། སོ་སོ་ཞབས་བརྟན། ད་སྒྲོལ་མ་དང་བར་ཆད་ལམ་སེལ་ར། བསྔོ་རྟེན་སྐྱབས་རྟེན་ཚང་མ་དེ་ཕུལ་དགོས་རེད་ཡ། གཙུག་ལག་འདི་ལ་ཊའིམ་ཡོད་རེད། ད་ཆུ་ཚོད་4་པ་དེ་ལ་ཀློ་སི་རེད། ཀློ་སི་རེད། ཨོ་ཙི་ད་ཨོ་ཙི་ཚོ་དང་པོ་རེད་ད། ད་ལྟ་མི་ཨོ་ཙི་དང་པོ་དེ་ང་ཚོ་དེ་སྒུག་བསྡད་ཡ། ཡ། ང་ཚོ་གཅིག་ད་འདི་བར་ཆད་ལམ་སེལ་རོགས་དང་ཨ་ནི་མི་ཁ་དང་ཨེ་འདི་གཅིག་དེ་ཞལ་འདེབས་རྒྱག་དགོས། ཁ་ཅིག་ལ་མི་ཁ་མང་པོ་བཏང་གི་འདུག་ང་ཚོ་ལ། མི་ཁ་བཏང་ཡ་མང་དྲགས་ནས་ད་ང་ཚོ་ཨེ་འདི་བྱེད་དགོས་རང་རེད་ཤག་ཨོ། ད་འདི་འོ་དེ་བྱེད་ག་ལེ་རེད། ད་ལྟ་མི་མང་པོ་འདུག་དེ་ལ། ད་འདི་གཙུག་ལག་དང་གཙུག་ལག་རྦད་སྟོང་པར་ཟེར། ད་ལྟ་ཡ་ཁོའི་ཁུ་སིམ་པོ་འདུག་དང་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་སོང་ར། འདི། གེ་ཊི་དེ་དང་འདི་མ་འགྲོ་ར། ཟུམ་པོ་ཆེ་ཞིམ་ཆུང་ར། དེ་པོ་འགྲོ་ཡ་མ་ར་འོ་དོ། འདི་ནང་འགྲོ་ཡ་ཨ་ལའོ་རེད་མ་ར། ཨ་ནི་དེ། དེ་པུ་ར་གྷ་རའུན་ཌི། ད་སྟོང་པ་སྟོང་ཡོད། འདི་ནང་དུ་དེ་ཟེར་ཡ་ཐོག་རེད། གོ་པ་བྱེད་ག་རེད། ཨ་ནི་འདྲ་ད། དེ་རིང་འཚོ་བ་འདི་ལས་ཐེངས་མ་དང་པོ་གཙུག་ལག་ལེན། ཡག་པོ་ལས་འཚོ་བ། ཨ་ནི་ཆུ་ཚོད་3་འགོར་གྱི་ལས་ར་སྦག་པ་ལ། བཊ་ང་ཚོ་ང་མགྱོགས་པོ་ལས་ས་2 and half hours འགྲོ་ལས་ར་དཀའ་ལས་འགྲོ་ཁ་མ། ཨ་ནི་ང་ཚོ་རུམ་ལ་འགྲོ་ཤ་ཝར་བྱེད་གཙང་མ་བྱེད་རེ་ཌི་བྱེད་ལས་ཡིན། ཤར་ཆ་དེ་ལས་ལས་དེ་རྗེས་ལ་ང་ཚོ་ཁ་ལག་འགྲོ་ཅིག་ཟ་འགྲོ་ཡ་ཡིན། རེད་དམ། དང་ཤོག་དེ་ལས་གཙུག་ལག་ཁོ་ཨ་མ་ལ་ག་ལ་ཐུག་གི་རེད་བསམས་སོང་། བཊ་ཨ་མ་ད་རིང་འདི་ཀློ་སི་རེད་ཤག་ད་སི་ཊོར། སོ་ཡ། ཁྱེད་མོ་ད་ཨ་མ་ནང་འགྲོ་ཅི་ཟེར་ལ། དེ་ལས་ཨན་ཟེར་ལ་ནང་འགྲོ་ཅི་འོ་ར་ཨན་དམ་ཟ་ལ་ཏིས་ཏུང་དེ་ཆུ་ཨབ་ཌེ་ཊི་ད་ད། དེང་ཏ་རིག་ག་ཚོད་རེད། ཏ་རིག་ག་ཚོད་21་ཡིན་གྱི་རེད་ད་ཧང་། ས་བར་ད་ལེ་ཊེ་སི་ཊི་ཨབ་ཌེ་ཊི་ཅི་འོ་ར་ད་ང་ཚོ། ཕར་སི་ཊི་ཊའིམ་དྷ་རམ་ས་ལ། ཡ། ཕར་སི་ཊི་ཊའིམ་དྷ་རམ་ས་ལ། དྷ་རམ་ས་ལ་གཙུག་ལག་ཁང་ཚང་མ་ཕར་སི་ཊི་ཊའིམ། ནོར་ཐི་ལ་ཐེངས་མ་དང་པོ་སླེབས་རེད། སའུ་ཐི་ལ་སའུ་ཐི་མིན་ནོར་ཐི་ལ་སླེབས། ད་ང་ག་པར་འགྲོ་ཚར་རེད། ད་གི་མ་ན་ལི། མ་ན་ལི། བིར། མ་ན་ལི་བིར་དྷ་རམ་ས་ལ། དྷ་རམ་ས་ལ། ད་ང་ཚོ་ཨ་ནི་ང་ཚོ་འདི་ལ་འགྲོ་ཡ་རེད། ནེག་སི་ཊའིམ་ག་ས་འདི་མཚོ་པདྨ་འགྲོ་ཡ་རེད། ཨ་ནི་མཚོ་པདྨ་ཀ་མིང་སུན། མཚོ་པདྨ་གལ་སྲིད་གནམ་གཤིས་ཡག་པོ་དེ་ང་ཚོ་སླེབས་ཡིན་མཚོ་པདྨ་ལ་ཡ། ལྡེ་ར་ལྡུན་འགྲོ་ཡ་རེད། ལྡེ་ར་ལྡུན་ངའི་བུ་ཐུག་ག་འགྲོ་ཡ་རེད་ཡ། ངའི་བུ་དེ་ཡ་སེ་ཀེན་ཌ་སེ་ཊར་ཌེ་གུང་སེང་སླེབས་འགྲོ་ད། ཨ་ནི་སེ་ཀེན་ཌ་སེ་ཊར་ཌེ་ང་ཚོ་བུ་ཐུག་ག་འགྲོ་ཡ་ཡིན་ར། ཨ་ནི་གཟའ་ཉི་མ་བུ་མོ་ཐུག་ག་འགྲོ་ཡ་དང་པོ་ཉིད་ལ། དེ་རིང་ད་ལྟ་གཟའ་ཕུར་བུ་རེད། ཨ་ནི་འོ་སྐད་ཆ་གཅིག་འདི་ལ་ཡི། ཁ་སང་ཁོ་ག་ཅིག་འདི་ང་ཚོ་འདི་བི་ཌི་ཡོ་ལ་སི་ཊི་བི་ཌི་ཡོ་འགྲོ་རྗེས་ཁོ་ག་ཅིག་ཚེར་ཏིས་ཅིག་ཨོ་པན་འགྲོ་ཆགས་ཤག་ཡ། འོ་དེ་ལ་མི་པུ་ར་ཡོད་ལ་དེ་ཤག་ཡ། ད་ཚེར་ཨོ་པན་འགྲོ་དུས་ངོ་ཚ་ཡི་མིན་དེ་འདི་འགྲོ་ད་མི་ཚང་མ་ར་ཁྱོད་ཚོ་པུ་ར་ལའིཕ་ལ་ཐེངས་མ་གཅིག་ད་ཚེར་ཨོ་པན་ཆགས་ཡོད་རེད། So no big deal, okay? ང་ག་ཅིག་པན་ཚེར་ཨོ་པན་ཕྱིན་དྲན་པ་བརྗེད་མྱོང་ཁོ་ག་ཅིག་པན་འདི་བིག་ཌིལ་མ་རེད། ཁྱོད་ཚོ་བིག་ཌིལ་བཟོ་ཡི་ད་ཆོ་ཆེ་མི་འགྱུར་རེད། To be honest. སྐད་ཆ་ཆོ་མི་འགྱུར་འབྲེལ་བ་མི་འགྱུར་ཅང་ཅང་ཤེས་འདུག་ཡར། གལ་མ་རེད། མ་རེད་ད། I don't like it. I don't get it. ཁ་ཅིག་ལ་ད་ཚེར་ཤིང་ཤིང་ཁ་ཅིག་འདུག་ར། As if ཁོ་ཡི་ཚེར་དེ་རྐང་དེ་ཁ་ཕྱེ་ནས་ཨིན་དྲི་ཕྱིན་བཞག་དེ་རོ་ཡོད་འཇོག་ཚོགས་འདུག་མི་པོ་ར་གི་ཚེར་ཚེར་ཤིང་ཤིང་མ་ཡིན་ཁོ་ཡི་ཚེར་ཨོ་པན་རེད་ཤག་ངོ་ཚ་ཡི་མིན་དེ་རོ་ད་སྐད་ཆ་ཆོ་དེ་ད། ཡ་མཐོང་ན་ད་གེབ་གི་ར་མ་མཐོང་མ་མཐོང་རེད། མ་མཐོང་ག་རེ་བིག་ཌིལ་རེད། ཁྱོད་ཆ་མེད་ན་ཁྱོད་རང་ཨ་ཕ་མ་ལ་ཉི་མ་གཅིག་ཚེར་ཚེར་བི་ཡོད་ཀྱི་རེད། It's not a big deal, okay? ཨིན་དྲི་ཤི་ན་ཚོ་སྐད་ཆ་ཆུང་ཆུང་བིག་ཌིལ་འགྲོ་བཟུང་ང་ཨིན་དྲི་མ་བཟོས། སེན་སི་ཡོད་རྒྱུ་སྐད་ཆ་བཤད། སེན་སི་མེད་ན་མི་སྐད་ཆ་མ་བཤད། རེད། བཀའ་བཀྱོན་བཏང་ས་ཁྱེད་རྣམས་བཀའ་བཀྱོན་བཏང་དང་བཀའ་བཀྱོན་བཏང་ཡབ་ད་ཡ་ངའི་མི་རམ་སབ་ཀྱི་ར། མ་རེད་འོ་སྐད་ཆ་ཆོ་མི་རོ་བཤད་ན་ཡོང་གི་འདུག་ཡར། རྡོག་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 ལེར་ད་སྐབས་འདུག་ར། འཇམ་ལེན་ད་སྟབས་ལ་ཤེམ་སར། མི་སུ་ཡིན་ན་རེད་ད་སོ་སོ་ཧས་བེན་ལ་ན་སུ་ཡིན་རེད་ཕོ་རེད་ཡ། ཝའིཕ་ཕོག་ཡ་ཡིན་པ་རེད། དམིགས་བསལ་ཝའིཕ་ཕོག་རེད། སོ་སོ་ཕེ་མི་ལི་ཕོག་རེད། སོ་སོ་ཕ་མ་ཚང་མ་ཕོག་རེད། སྤུན་ཀྱག་ཡིན་ན་ཕོག་རེད། སོ་སོ་དགའ་བོ་ཉེ་མོ་ཨེ་འདྲ་ཅིག་ལབ་ན་ད་སོ་སོ་རང་ཚོ་ཡི་ཕོག་གོ་རེད་ད། ཁ་ཅིག་རེད་ལ་ད་ཁོང་ཚོ་སྡུག་ཅག་ལབ་ཡ་ལ་སྒུག་དེ་ད་ཨོ་ཁེ་ད་སྡུག་ཅག་ག་རེ་ལབ། The smallest mistake they find and they will be like, oh, then ཁ་ས་ཨེ་འདྲ་ལ་ཁ་ས་ཚེ་རི་པི་འདུག་ངོ་ཚ་ཡི་མིན་འདུག་ཁོ་ཧ་གོ་ཡོད་མ་རེད་ཚེ་རི་པི། But like, who cares? It's not a big deal, man. ནི་ཐམ་ནས་ཚོ། All right. ནི་ད་ཚོ། ད་མི་ཏིས་ལ་མི་ཏིས་ལ་དེ་ནི་ང་ཚོ་འགྲོ། ཐོག་ལ་ཡོད་དེ་ཡོད་རེད། ད་གཟིམ་ཆུང་ན་ལེགས་ར་གཟིམ་ཆུང་གཟིམ་ཆུང་ས་གཙུག་ལག་དགོན་པ་ནང་ལོགས། All right. ཁེ་ད་ང་ཚོ་དེ་གཙུག་ལག་ལས་ནང་ལོགས། What do you get? I, you know, just enjoy the view. ཕ་ཕ་ཡི་ཏི་སི་རེད། ཏི་སི་བི་ཆེ། སྐད་སུ་ར་ད་ང་ཚོ་ད་དེ་ལས་ས་ར་ཤང་རི་ལ་ང་ཚོ་རུམ་བེ་ས་ཤང་རི་ལ་ར་ཤང་རི་བ་ལ་ཟ་ཁང་འདུག་ར། ང་ཚོ་ད་ཟ་ཁང་ལ་ཅིག་ཁ་ལག་ང་ཡིན་པ། ཁ་ལག་ང་ད་ཅི་ང་ཚོ་ཟ་ཡ་ཟ་ཡ་འདྲ་གྲྭ་བ་དམིགས་བསལ་བྱུང་མ་སོང་། གོ་ནི་ཟ་བ་མེད། དེ་ལ་ཝེ་ཆི་ཆི་ཝེ། ཝེ་ང་འདི་ཝེ་ཆི་ཆི། ལའིཊ་ཁ་ལག་ང་ཡོད་ར། ཨོ་ཁེ། ད་ང་ཚོ་ཨ་མ་ཚ་འགྲོ་དེ། དེ་མ་ན། མི་དགོས། འདི་འཁོར་ལོ་ཟེར། འདི་འགྲོ་ས་འོ་འདི་འདི། ཨ་མ་འདི་ས་འཁོར་ན་ན། ཁ་ལ་ཨ་མདོ་གྲོང་གསེབ་ལ་ཡོད་རེད་གི་ཁ་ལ་རེད། ང་རང་མི་ད། གི་རིན་ཧོ་ཊེལ་གྱི་འགྲམ་ཡོད་རེད། གི་རིན་ཧོ་ཊེལ་རྒྱབ་ཡོད་རེད། བེག་ཀེམ་ར་སྟོན་གོ་ལ། བེག་ཀེམ་ར། དེ། འདི་འདི་གི་རིན་ཧོ་ཊེལ་ཡིན་བསམ། འོ་དེ་རྒྱབ་ལོགས་དེ་འོར། སྦག་སུ་རོཌ། ཨོ་ལམ་ལམ་རེད། རེད། ཨ་ནི་ཧའོ་དྷ་རམ་ས་ལ་ག་འདྲ་འདུག་ད། དྷ་རམ་ས་ལ་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ཟེར། གནམ་གཤིས་ཡག་པོ་འདུག་ར། བཊ་ཏིས་ཆར་པ་ཅིག་སོང་ད་ཡོད། ཏིས་ཅིག་ཆར་རྒྱག་ཨ་ནི། क्या कर रहा है यार? ཨ་མ་ནང་དེ་འོ་ར། ཨ་མ་ནང་དེ་དེ། ལེན་བ་འགྲོ། ལེ་བ། ལེ་བ་འགྲོ། ཨ་མ། དེ་ད་ཨ་མ་དེ་ལས་སེ། ཕའི་ནལ་ལི་དེ། ཨ་མ་ནང་ལས། ཡ་ནང་སྙིང་རྗེ་ཁྲེལ། ནང་ཡག་པོ་དང་། ཧ་ཧ་ཁོ་ཁོ། ཧ་ཁོ། དེ་ད་མ། ཨ་ལེ། དེ་ནང་འཇོག་གི་ཐ་མ། མཆོད་བཤམས་ཚ་བ་ཞིག་ཏུ་ར། ཉི་མ་དེ་ཡོད། ཨ་མ་ད་ལས་སང་ཚོ། གནམ་གཤིས་གྲང་མོ་དུ་དེ་ནས་ཚ་བ་ཚ་བོད། ཝ་གེར་ལེ་ར། ནང་འཇམ་ཁོ་ར་དེར་ད། ནང་འཇམ་ཁོ་ར་དེར་ད་ཧའི་ལེ། ཡ་ཤེ་ད་མ་སྐད་ཤེ་ད་གི་རུང་པོ་འགྲོ་སྐད་ཤེ་མ་ཤེ། ག་རེ་ཤོག་ན། ག་རེ་ཤོག་རེད། ལ་ད་ད། ཅིག་ལ་ཡིན་ན་ད་འགྲམ་ནམ་ཤེ་ད་ཡེ་ད་རུང་འགྲོ། ད་རུང་དེ་དེ་དེ་མེད། ཡེ་མ་དེ་འཛུམ་ཅིག་འཛུམ་མ་རེད། འཛུམ་མ་རེད། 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 དེ་ད་ཅབ་པ་དེ་ཧམ་རི་རམ་རི་འདུག་འཛུམ་དེ་མེད། ཨ་ཡ། དེ་དེ་དེ་དེ། ལ་དེ་དེ་དེ། ས་དེ་དེ་དེ་ཤོ་དེ་ཤོ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི། ཁྱེད་རྣམ་པ་ཚང་མ་ཁོ་གཉིས་ལ་རྒྱབ་སྐྱོར་གནང་བ་དེ་དཔེ་དགའ་ཚོར་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་ད་ང་ཚོ་དེ་ཁ་ལག་རེད་ཁ་ལག་དེ་དགོང་དག་ཁ་ལག་ཁ་ལག་འདི། བིན་ཌི་དགོས་བིན་ཌི་དགོས། བིན་ཌི་ཁ་ལག་ཞིམ་པོ་འདུག First time ཁོ་ཨ་མ་ཁ་ལག་ཟ་གི་ཡོད་ར། ཁ་ལག་ཡོད་ཞིམ་པོ་འདུག་མ་ས་ལ་དང་འདི་མང་པོ་མི་འདུག་ཏིས་པི་ལེན་འདུག་འདི་ཁོ་ཨེ་འདྲ་རང་ག་ཡི་པི་ལེན་ཡ། མ་ས་ལ་འགྲོ་མང་པོ་ཚར་སུ་རེ་ག་ཡི་མ་རེད། ཡོད་ཞིམ་པོ་བཟོས་ཤག་འདི་ག་ཏིང་མོ་ཞིམ་མདོག་གི་ཏིང་མོ་འདི་ཡ། ཏིང་མོ་ནང་ལོགས་ལ། འདི་རེ་སི་པི་ལ། ཏིང་མོ་ནང་ལོགས་ལ་དེ་ལུ་ལྗང་ཁུ་ལྗང་ཁུ་འདུག་ཁ་རེ། ཁ་ར་མ་དེ་ལྗང་ཁུ་དེ། ཀ་སྟུ་རི་མེ་ཐི། ཀ་སྟུ་རི་མེ་ཐི། ཁ་ར་ཀ་སྟུ་མེ་ཐི་ན། ཡ། ཨོ་སི་པི་ཞིམ་པོ་ཨ་ནི་སི་པི་ཨ་ནི་ཞིམ་པོ་རེད་དེ་འདི། ངའི་གདོང་པ་ཁོ་རང་ལ་རྒྱག་གི་རེད་ཤི་ག་བ། ངོ་ནས་ལས་མཚམས་མཚམས་མ་ལས། བེན་ཌི། སྤྱོད་པ་དང་ཡེ་ཤེས། ཨ་ནི་ངེད་ཀྱི་ཌི་ལིཊ་བྱེད་ལ་ར་ཌི་ལིཊ་བྱེད་མ་ར་འོ་ཡ། ངའི་གདོང་པ་ཨ་ཁུ་ཡོད་སྐྱ་ཀ་ཞིག་ཡིན་ག་གདོང་པ་ཆག་པོ་དེ་འདྲ་རྒྱག་གི་རེད། ངས་ལམ་སང་ངས་ང་ལ་ཚུར་བསྐུར་ར་ངས་ལམ་སང་འཐེན་བཞག་ཡོད། ལམ་སང་ངས་འཐེན་བཞག་ཡོད། ཨོ་ཁེ། ད་སླེབས་སོང་ད་ང་རུམ་སླེབས་སོང་དེ། ཨ་ནི་ཚང་མ་གུཌ་ནའིཊ། ཨ་ནི་གཞུག་མ་ཡོང་ཐུག་ཐུག་ཡོང་ཨ་ནི། སྐྱིད་པོ་བྱུང་ཚང་མ་ཐུག་ཡིན། སྐད་ཆ་མང་པོ་བཤད་ར། ཁ་ལག་ཟ་རེད། ཁ་ལག་ཟ་ཡིན་ཁ་ལག་ཡོད་ཡོད་ཞིམ་པོ་བྱུང་ཐང་ས་ཡང་ཡོད་ཡོད་ཧྲ་ཡོད་ས་ཡང་། ཨ་ནི་ང་ཚོ་ཡོད་ཡོད་འདུག་བྱས་ན་ཚོ་ཟ་ཡིན་ཀྲིང་མོ་གསུམ་བཞི་ཟ་ཡིན། གྲོད་ཁོག་རྒྱག་རྒྱག་ཟ་ཡིན་ནང་ལ་ཡིན་པ། ཨ་ནི་སང་ཉིན་ཀུན་ཐོག་འགྲོ་ཡོང་མ་ཐུབ་ཨ་ནི་ང་ཚོ་ཏིས་ཅིག་སྦག་སུ་འགྲོ་བྱས། ཨ་ནི་བདེ་ལེགས། ཨ་ནི་མང་པོ་སྟེར་འོ་ར་གཙུག་ལག་ཁང་ཚང་མ་སྟེར་འོ། སང་ཉིན་དེ་ཡིན་གནངས་ཉིན་ང་གཅིག་བྱས་ནས་ལོག་འགྲོ་ཡིན་ར་ཨ་ནི་སང་ཉིན་མ་ལས་ནོ་ཡན་ཐོག་འགྲོ་ར། ཨ་ནི་ཚང་མ་ལ་ད་ལྟ་བར་སྙིང་ཐུང་ལྟ་དུས་ན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་བཀའ་དྲིན་ཆེ། གཞུག་མ་སྙིང་ཐུང་ཐུག་ཡོང་ཚང་མ་ནད་མེད་ཚེ་རིང་། བཱའི་བཱའི། གཞུག་མ་སྙིང་ཐུང་ཐུག་ཡོང་།